གསུམ་པ་ངེས་པར་འབྱུང་ཕྱིར་དོགས་པ་བཅད་པ་ཟེར། ཞལ་བཞེས་ཐ་དད་མི་དད་ཀྱི་དཔེ་བརྗོད་བཤད་ཚུལ་ལ་འགའ་རེས་བཀྲ་ཤིས་ཀྱིས་བཅིལ། བཀྲ་ཤིས་འཁྱིལ། མཇུག་མས་སྣར། མཇུག་མ་ནར། ལག་པས་བསྐུམ། ལག་པ་འཁུམ། རྐང་པས་བཀྱག། རྐང་པ་འཁྱག་ཅེས་སོགས་བཀོད་འདུག་པས་ཟེར་བ། ད་དེ་འདྲ་ཟེར་ནས་དཔེ་བརྗོད་བྲིས་མཁན་དེ་འདྲ་འདུག་ག། ཚིག་ཟིན་ལ་བརྟགས་ན་ཟེར། ཞལ་བཞེས་ཐ་དད་པ་ལ་བྱེད་སྒྲ་བཞག་དགོས་པར་རྟོགས་ཀྱང་ཟེར། བྱེད་སྒྲ་གཞི་གང་ལ་བཞག་དགོས་པའི་རྣམ་དབྱེ་ལེགས་པོར་མ་རྟོགས་པའི་རྣམ་འགྱུར་དུ་གསལ་ཏེ་ཟེར་བ། ད་དེའི་ཞལ་བཞེས་ཐ་དད་པ་དང་མི་དད་པ་ཟེར་གཉིས་ཡོད་རེད་བ་ང་ཚོ། གཉིས་ཡོད་པའི་ནང་ནས་ཞལ་བཞེས་ཐ་དད་པ་དེ་ལ་བྱེད་སྒྲ་གཅིག་དགོས་ཀྱི་ཡོད་པ་དེ། ཨ་ནི་ཏག་ཏག་ཧ་གོ་འདུག་རེད་བ། ད་ཡིན་ན་བྱེད་སྒྲ་གཅིག་དགོས་ཀྱི་ཡོད་པ་དེ་ཧ་གོ་བ་གང་ཞིག་ལ་བྱེད་སྒྲ་ག་བ་བཞག་དགོས་རེད་ཟེར་གྱི་ཡོད་རེད་བ། ཞལ་བཞེས་ཐ་དད་པ་ཡིན་ན་དེའི་ཨ་ནི་བྱེད་སྒྲ་གཅིག་དགོས་ནི་དགོས་ཀྱི་ཡོད་པ་བྱེད། འོ་ན་དེ་འདྲ་བའི་ཞལ་བཞེས་ཐ་དད་པ་དེ་བེད་སྤྱོད་གཏོང་པའི་སྐབས་སུ་དེ་དང་མཉམ་པོ་བྱེད་སྒྲ་དེ་ག་བ་ལ་བཞག་དགོས་རེད་ཟེར་ཡོང་དུས། བྱེད་སྒྲ་བཞག་ས་གི་གཞི་དེ་ཏག་ཏག་ཅིག་ངོས་འཛིན་ཐུབ་མི་འདུག་ཟེར་བ། དེ་འཛིན་མི་ཐུབ་པ་ཡིན་ཙང་དེ་ནི། བཀྲ་ཤིས་ཀྱིས་བཅིལ་ཟེར་ནས་བ་ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་བཀྱི་ལ་བཅིལ་ཟེར། བཀྲ་ཤིས་བཅིལ་ཟེར་བ་རེད་བ། འོ་དེ་སྐབས་སུ་བཅིལ་ཟེར་མཁན་དེ་ཞལ་བཞེས་ཐ་དད་པ་བྱེད། འཁྱིལ་ཟེར་མཁན་དེ་འ་ཁ་ཡ་བཏགས་འཁྱ་གི་འཁྱི་ལ་འཁྱིལ་དེ་ཞལ་བཞེས་ཐ་མི་དད་པ་རེད་བ། ད་དེ་བཟོ་དུས། བཅིལ་དང་འཁྱིལ་ཟེར་དེ་གཉིས་ཞལ་བཞེས་ཐ་དད་པ་དང་མི་དད་པ་ཁ་གཏད་གཉིས་དེ་རེད། དེ་ནས་སྣར་དང་ནར་ཟེར་མཁན་དེ་གཉིས་དེ། ཡང་ཞལ་བཞེས་འདི་རེད། ཁ་གཏད་གཉིས་རེད་བ། ཐ་དད་པ་ཐ་མི་དད་པ་ཁ་གཏད་གཉིས་རེད། དེ་ནས། བསྐུམ་འཁུམ་ཟེར་མཁན་དེ་གཉིས་ཡང་ཐ་དད་པ་དང་ཐ་མི་དད་པ་ཁ་གཏད་གཉིས་དེ་ཆགས་པ་རེད། ད་མང་ཆེ་བ་དེ་ལ་འདི་འདྲའི་ཞལ་བཞེས་ཐ་དད་མི་དད་དེ་ཚོ་སོ་སོ་ཁ་གཏད་འདྲ་ཅིག་ཏག་ཏག་སླེབས་ཀྱི་འདུག་བ། ཨ་ནི་བཀྱག་འཁྱག་ཟེར་མཁན་དེ་གཉིས་ཡང་ཞལ་བཞེས་ཐ་དད་མི་དད་ཁ་གཏད་ཏག་ཏག་ཅིག་སླེབས་ཀྱི་འདུག་བ། ད་དེ་ལྟ་བུའི་གི་རིགས་དེ་ཚོ་ལ་ཞལ་བཞེས་ཐ་དད་པ་ལ་ཨ་ནི་བྱེད་སྒྲ་ག་བ་ལ་བེད་སྤྱོད་གཏོང་དགོས་རེད་ཟེར་ན། ད་བཀྲ་ཤིས་ཀྱིས་བཅིལ་ཟེར་ན། འགྲིག་དེ་ངེས་འདྲ་ཅིག་འདུག་བ། བཀྲ་ཤིས་འཁྱིལ་ཟེར་ན། བཀྲ་ཤིས་འཁྱིལ་ཟེར་ན་ང་ཚོ་མི་ཨ་མདོ་ཕྱོགས་ལ་ད་དགོན་པ་གཅིག་གི་མིང་རེད་བ། རེད་མ་གཏོགས་པའི་འདི་བཀྲ་ཤིས་ཟེར་མཁན་དེ་གང་ཟག་ཅིག་ལ་ཡིན་པའི་དབང་དུ་བཏང་ན་དེ་ནི་བཀྲ་ཤིས་འཁྱིལ་ཟེར་ནས་དཔེ་ཁྱད་མཚར་ཞེ་པོ་གོ་འགྲོ་འདུག་བ། བཀྲ་ཤིས་འཁྱིལ་ཟེར་འདི་དེ་ནི་བཀྲ་ཤིས་དེ་སྦྲུལ་ཉལ་ཐ་འདྲ་བོ་ཞིག་བྱས་ནས་ཕར་འཁྱིལ་དེ་ངན་འདྲ་ཞིག་གོ་གི་རེད། སྦྲུལ་འཁྱིལ་ཟེར་ན་ཏག་ཏག་རེད་བ། སྦྲུལ་དེ་སྐོར་ར་འདྲ་ཞིག་རྒྱག་ནས་ཉལ་འདུག་བ། སྐོར་ར་འདྲ་ཞིག་རྒྱག་ནས་ཉལ་ཡོད་པའི་སྐབས་ལ་དེ་ལ་སྦྲུལ་འཁྱིལ་ཟེར། ཨ་ནི་ཆུ་ཡང་ཆུ་འཁྱིལ་ཟེར་གི་རེད་བ། ཆུ་དེ་ནས་མར་ས་ཨི་ཁུང་གོར་གོར་འདྲ་ཅིག་ནང་ལ། དེ་ནི་འོ་ལགས་སོ། ཆུ་དེ་ཙི་ཅིག་མི་གི་ལྷག་བསྡད་ཡོད་ན་དེ་ལ་ཆུ་འཁྱིལ་ཟེར་གི་རེད་བ། ཡིན་ན་ཡང་ད་གང་ཟག་དེ་འཁྱིལ་ཟེར་ན་དེ་ཁྱད་མཚར་ཞེ་པོ་འདུག་བ། བསྟན་འཛིན་འཁྱིལ་བཀྲ་ཤིས་འཁྱིལ་ལབ་ན་ད་དཔེ་ཁྱད་མཚར་ཞེ་པོ་ཞིག་འདུག་བ། སྦྲུལ་ཉལ་ཐ་བཟོ་འདྲ་ཞིག་ཡོད་དེ་གི་ན་མ་གཏོགས་གཞན་གོ་ཁ་པོ་ཞིག་འདུག་བ། ཡིན་ན་ད་མི་ཨ་མདོ་ལ་ཡོད་པ་བཀྲ་ཤིས་འཁྱིལ་ལ་ཟེར་དེ་བཀྲ་ཤིས་དེ་བཀྲ་ཤིས་ཞེས་པ་དེ་ནི་ང་ཚོ་མི་ཡི་མིང་ལ་འཇུག་པའི་བཀྲ་ཤིས་དེ་ཟེར་གོ་མ་རེད་བ། འོ་ཡ་བཀྲ་ཤིས་པའི་གི་བཀྲ་ཤིས་དེ་ཟེར། ཨ་ནི་བཀྲ་ཤིས་འཁྱིལ་ཟེར་ཡང་གོ་རོ་གོ་རོ་གོ་རྒྱུ་ཁ་ཁ་ཅིག་རེད། ད་དེ་གོང་དེ་བཀྲ་ཤིས་ཀྱིས་བཅིལ་ཟེར་ན་ད་དེ་འགྲིག་གི་འདུག་ད་དེ་དམིགས་བསལ་མི་འགྲིག་པ་མི་འདུག་བྱེད་པ་པོ་བཀྲ་ཤིས་རེད་ཟེར། བཅིལ་བའི་བྱེད་པ་པོ་དེ་བཀྲ་ཤིས་རེད་ཟེར་དེ་འགྲིག་གི་འདུག་ད་དེ་དང་མཚུངས་པ་ཅིག་ནས་འོག་དེ་ལ་མཇུག་མས་སྣར་ཟེར་འདུག་བ། མཇུག་མས་སྣར། མཇུག་མ་ནར། ཨོ། ད་དེ་འདྲའི་གི་སྐབས་སུ་ག་རེ་འདུག་ཟེར་ན་ཨ་ནི་མཇུག་མས་སྣར་ཟེར་ཡོང་དུས་སྣར་བ་དེ་ཞལ་བཞེས་ཐ་དད་པ་རེད། ཨ་ནི་ཕར་རིང་པོ་བཟོ་ནས་འཐེན་པ་ལ་ཟེར་གོ་རེད་བ། ད་དེ་སྐབས་སུ་ནི་རིང་པོ་བཟོ་ནས་འཐེན་འགྲོ་མཁན་སྣར་མཁན་དེ་སུ་རེད་འདུག་ཟེར་ན་སྣར་མཁན་དེ་མཇུག་མ་ཡིན་པ་གོ་གི་ཡོད་རེད། མཇུག་མས་སྣར། སྣར་གཞི་དེ་ག་རེ་རེད་ཟེར་ན་མཇུག་མ་མ་ཡིན་པའི་གཞན་པ་ཅིག་གོ་དགོས་རེད་ལ། ཐག་པ་ཡིན་ན་འདྲ་འགྱིག་འདྲ་ཅིག་ཡིན་ན་འདྲ་ག་རེ་ཡིན་ན་རེད་བ། ཁྱི་གི་མཇུག་མས་སྣར་གི་ཡོད་ན་བ་ཕྱུགས་ཀྱི་མཇུག་མས་སྣར་གི་ཡོད་ན་དེ་ཕར་སྣར་གི་འདུག་ཟེར་དེ་གོ་དགོས་རེད་བ། མ་གཏོགས་མཇུག་མས་སྣར་ཟེར་དུས་སྣར་རྒྱུ་དེ་ཡང་མཇུག་མ་ཡིན་པ་གོ་གི་ཡོད་མ་རེད། མཇུག་མ་ནར་ཟེར་ན་ད་ག་རང་རེད། ནར་རྒྱུ་དེ་མཇུག་མ་རེད་ཟེར་གོ་རེད་ད། མཇུག་མ་ཁོ་རང་མར་རིང་པོ་རིང་པོ་འདྲ་ཟེར་འགྲོ་གི་འདུག་ན། དེ་མཇུག་མ་ནར་ཟེར་བ། དེ་རེད། ད་ལག་པས་བསྐུམ་ཟེར་ད་འདི་དངོས་གནས་ཁྱད་མཚར་རེད། ལག་པས་བསྐུམ་ཟེར་འདི་བསྐུམ་རྒྱུ་དེ་ལག་པ་མ་རེད་ད་གོ་སོང་། འདི་སྐབས་སུ་ལག་པས་བསྐུམ་ཟེར་བསྐུམ་རྒྱུ་དེ་གཞན་པ་ཅིག་རེད་ད། གཞན་པ་ག་རེ་འདྲ་ཅིག་ནས་རྐང་པ་བསྐུམ་གི་ཡོད་ན་ཡང་མིན་ན་ཅ་ལག་འདྲ་ཅིག་ཡར་བསྐུམ་གི་ཡོད་ན་ག་རེ་ཡིན་ན་བསྐུམ་རྒྱུ་དེ་གཞན་པ་ཅིག་རེད། བསྐུམ་པར་བྱེད་མཁན་དེ་ལག་པ་ཆགས་རེད། མ་གཏོགས། གལ་སྲིད་ཡང་ཁོ་རང་ལག་པ་འཁུམ་ཟེར་དེའི་ཁ་གཏད་དེ་ལ་ལག་པས་བསྐུམ་ཟེར་ལ་བསྐུམ་རྒྱུ་དེ་ཡང་ལག་པ་རེད་ཟེར་དེ་ཡིན་པའི་དབང་དུ་བཏང་ནས་ཁོ་བསམ་བློ་དེ་ལ་བཏང་ནས་བསྐུམ་ཟེར་མཁན་དེ་བེད་སྤྱོད་བཏང་ཡོད་ན་ད་འགྲིག་ཡོད་མ་རེད། བྱས་ཙང་ཚིག་གོང་འོག་མཉམ་པོ་བྱས་ནས་བེད་སྤྱོད་གཏོང་སྟངས་ལ་བལྟས་ན་ཁོ་ལག་པས་བསྐུམ་ཟེར་བསྐུམ་རྒྱུ་དེ་ལག་པ་ཡིན་པ་བསམ་བློ་གཏོང་། ཨེ་བསྐུམ་ཟེར་བའི་བྱ་བ་དེ་ཞལ་བཞེས་ཐ་དད་པ་ཡིན་ཙང་ལག་པ་ཞེས་པའི་སྒྲ་དེ་ལ་བྱེད་སྒྲ་ཅིག་བྲི་དགོས་ས་རེད་བསམ་ནས་ཕལ་ཆེར་དེ་བེད་སྤྱོད་གཏོང་ཡོད་པའི་བཟོ་འདྲ་ཞིག་འདུག་ཡིན་ན་ཡང་དེ་ངས་ཟེར་ན་ད་དེ་ཏག་ཏག་འགྲིག་གི་མི་འདུག་ ལག་པས་བསྐུམ་ཟེར་ནས་བསྐུམ་རྒྱུ་བ་དེ་ལག་པ་ཡིན་པ་གོ་གི་མ་རེད། དེ་ལས་གཞན་པའི་ལག་པ་མ་ཡིན་པའི་ཆོས་གཞན་པ་ཅིག་ཡིན་པ་གོ་འགྲོ་གི་རེད། འདིའི་སྐབས་སུ་བསྐུམ་བྱེད་དེ་ལག་པ་ཡིན་པ་གོ་གི་རེད། བསྐུམ་རྒྱུ་དེ་ལག་པ་ཡིན་པ་བེད་སྤྱོད་གཏོང་དགོས་ཀྱི་ཡོད་ན་ལག་པ་བསྐུམ་ཟེར་ག་རུ་ལབ་རྒྱུ་རེད། དེར་བྱེད་སྒྲ་བྲལ་ཡ་ཡོད་མ་རེད། ག་རེ་གི་ལག་པ་བསྐུམ་པ་རེད་ཟེར་ན་ནི། གཞན་པ་གཅིག་གི་ལག་པ་བསྐུམ་པ་རེད་ཟེར་བ། ཨ་ནི་ག་རེ་ཟེར་རེད། བསྟན་འཛིན་གྱིས་ལག་པ་བསྐུམ་ཟེར་ལབ་ན། བསྐུམ་རྒྱུ་དེ་ལག་པ་རེད། བསྐུམ་མཁན་དེ་བསྟན་འཛིན་ཆགས་རེད། དེ་འདྲས་རེད་མ་གཏོགས་ཁ་ཐུག་ཁོ་རང་ལག་པ་ལ་དེ་སྐབས་སུ་བྱེད་སྒྲ་དེ་བེད་སྤྱོད་གཏོང་རྒྱུ་ཡོད་མ་རེད། ད་དོན་དག་དེ་རེད། ལག་པས་བསྐུམ་ཟེར་ན་ནི་བསྐུམ་རྒྱུ་དེ་ལག་པ་མ་ཡིན་པར་ལག་པ་ལས་གཞན་པའི་གཞན་པ་ཅིག་ཡིན་པ་གོ་འགྲོ་གི་རེད། ལག་པས་བསྐུམ་པ་བསྐུམ་ཟེར་འདྲ་ཞིག་གོ་འགྲོ་ས་རེད་བ། དེ་རེད། ད་དོན་དག་གནད་འགག་གཙོ་བོ་དེ་བྱ་བྱེད་ཐ་དད་པ་བེད་སྤྱོད་གཏོང་པའི་སྐབས་སུ་ནི་བྱེད་སྒྲ་ཅིག་བྲི་དགོས་ཀྱི་རེད་དེ། བྱེད་སྒྲ་བྲི་རྒྱུ་བ་དེ་བྱ་བ་དེ་བྱེད་པ་པོ་ལ་བྲི་དགོས་རེད་མ་གཏོགས་ཨ་ནི་བྱ་རྒྱུ་དེ་ལ་བྱེད་སྒྲ་བྲི་རྒྱུ་མི་འདུག་འདི་ཚིག་དེ་བེད་སྤྱོད་གཏོང་སྟངས་དེ་ནི་བྱ་རྒྱུ་ཁོ་རང་ལ་དངོས་པོ་གཞན་དེ་ལ་བྱེད་སྒྲ་བེད་སྤྱོད་གཏོང་བསྡད་པའི་བཟོ་འདྲ་ཅིག་ཡོང་གི་འདུག་རེད་བ། འོ་དེ་འགྲིག་གི་མི་འདུག་ཟེར། ད་ངས་ཟེར་རྒྱུ་བ་དེ། ད་ག་ནང་བཞིན་ད་ལག་པ་འཁུམ་ཟེར་ན་འགྲིག་གི་འདུག་རྐང་པས་བཀྱག་རྐང་པ་ཆག་རྐང་པས་བཀྱག་རྐང་པ་ཆག་ཟེར་ན། རྐང་པ་ཆག་ཟེར་ན་ཆག་རྒྱུ་དེ་རྐང་པ་ཡིན་པ་གོ་གི་རེད། རྐང་པས་བཀྱག་ཟེར་ན་བཀྱག་རྒྱུ་དེ་རྐང་པ་ཡིན་པ་ཁྱོན་ནས་གོ་མ་རེད། བཀྱག་རྒྱུ་དེ་དེ་མ་ཡིན་པའི་རྐང་པ་མ་ཡིན་པའི་གཞན་པ་ཅིག་དཀར་ཡོལ་འདྲ་བོ་དང་ཇ་དམ་འདྲ་བོ་དང་དེ་འདྲའི་གོ་འགྲོ་ས་རེད་བ། རྐང་པས་ཇ་དམ་བཀྱག་ཟེར་བ་ཅིག་དང་། ད་དེ་འདྲ་ཅིག་དེ་བཀྱག་རྒྱུ་དེ་ཇ་དམ་འདྲ་བོ་ཅིག་དང་། རྐང་པ་ལས་གཞན་པ་ཅིག་ཡིན་པ་གོ་འགྲོ་གི་རེད། དེ་རྐྱོང་མཁན་དེ་རྐང་པ་ཡིན་པ་གོ་འགྲོ་གི་རེད། རེད་བ། དེ་རེད་མ་གཏོགས་བཀྱག་ཟེར་དེ་བྱ་བྱེད་ཐ་དད་པ་ཡིན་པའི་རྒྱུ་མཚན་དུ་བྱས་ནས་བཀྱག་རྒྱུ་གི་རྐང་པ་རང་ལ་ཡང་བྱེད་སྒྲ་བྲི་དགོས་ཀྱི་རེད་བསམ་པ་ཡིན་ན་དེ་ནོར་བ་རེད། ད་ངས་བཤད་རྒྱུ་དེ་དེ་རེད། ད་སྐབས་འདིར། དེ་རེད། བྱེད་སྒྲ་གཞི་གང་ལ་བཞག་དགོས་པའི་རྣམ་དབྱེ་ལེགས་པོར་མ་རྟོགས་པའི་རྣམ་འགྱུར་དུ་གསལ་ཏེ། ལག་པས་བསྐུམ་རྐང་པས་བཀྱག་ཅེས་བརྗོད་ཚེ། བྱེད་པ་པོའམ་བྱེད་པ་ནི་ལག་པ་དང་རྐང་པ་ལ་བྱ་དགོས་པ་མ་གཏོགས། ལག་པས་བསྐུམ་ཟེར་ལག་པ་དེ་བྱེད་པ་པོ་རེད། རྐང་པས་བཀྱག་ཟེར་རྐང་པ་དེ་བྱེད་པ་པོ་རེད། དེ་མ་གཏོགས་པ་བསྐུམ་རྒྱུ་དང་བཀྱག་རྒྱུ། བསྐུམ་རྒྱུ་དེ་ལག་པ་ཡིན་པ་གོ་གི་མ་རེད། ཨ་ནི་བཀྱག་རྒྱུ་དེ་ལག་པ་ཡིན་པ་གོ་གི་མ་རེད། བསྐུམ་རྒྱུ་དང་བཀྱག་རྒྱུ་ལག་པ་དང་རྐང་པ་ཡིན་པ་མི་གོ། གལ་ཏེ་ལག་པ་དང་རྐང་པ་བསྐུམ་པ་དང་བཀྱག་པར་བརྗོད་པའི་ཚེ། བྱེད་པ་པོའི་དངོས་པོ་དག་ནི་དངོས་སུ་མ་སྨོས་པ་ཙམ་ཡིན་པས། ལག་པ། ག་རེ་ཟེར། ལག་པས། མ་རེད། ལག་པ་བསྐུམ་རྐང་པ་བཀྱག་ཟེར་ལབ་ན་རེད་བ། དེའི་སྐབས་སུ་ནི། བྱེད་སྒྲ་མི་འདུག་བ་ཟེར་བ། ཡོད་མ་རེད་བ། ལག་པ་བསྐུམ་རྐང་པ་བཀྱག་ཟེར་ན་བྱེད་སྒྲ་མི་འདུག་བ། འོ་ན་དེ་བསྐུམ་པ་དང་བཀྱག་པ་ཟེར་མཁན་དེ་བྱ་བྱེད་ཐ་དད་པ་མ་རེད་པས་ཟེར་རེད་བ། འོ་ན་བྱ་བྱེད་ཐ་དད་པ་ཡིན་ན་ཁོ་བྱེད་སྒྲ་ཅིག་རྒྱག་དགོས་མ་རེད་པས་ཟེར་ན་རྒྱག་དགོས་ཀྱི་རེད། འོ་ན་དེའི་ནང་ལ་མི་འདུག་བ་ཟེར་ན་དེ་དངོས་སུ་མ་བྲིས་པ་རེད་ཟེར། ལག་པ་བསྐུམ་ཟེར་ན་བསྐུམ་རྒྱུ་དེ་ལག་པ་རེད། བསྐུམ་པའི་བྱ་བ་བྱེད་པ་པོ་དེ་ད་བྱ་བྱེད་ལས་གསུམ་ནང་བྱེད་པ་ཟེར་མཁན་དེ་རེད་བ། དེ་སྐབས་འདིར་དངོས་སུ་མ་སྨོས་པ་ཙམ་རེད། ད་གལ་སྲིད་ཡོད་པ་ཡིན་ན་བསྟན་འཛིན་ལ་སོགས་པ་གང་ཟག་གཅིག་བཞག་རེད་བ། བསྟན་འཛིན་གྱིས་ལག་པ་བསྐུམ་ཟེར་ན་དེ་ནི་བྱེད་པ་པོ་དངོས་སུ་སྨོས་ཡོང་གི་འདུག་བ། དེའི་སྐབས་སུ་བྱེད་པ་པོ་དེ་ལ་བྱེད་སྒྲ་དངོས་སུ་རྒྱག་དགོས་ཀྱི་ཡོད་རེད་བ། ཡིན་ན་ཡང་ལག་པ་བསྐུམ་ཟེར་གཅིག་པུ་ལབ་པ་ཡིན་ན་འོ་ད་དེ། འདི་རེད། བྱ་བྱེད་ལས་གསུམ་གྱི་ནང་ནས་བྱ་བྱེད་གཉིས་མ་རེད། བྱ་བ་དང་ལས་གཉིས་དེ་དངོས་སུ་སྨོས་པ་རེད། བྱེད་པ་པོ་དེ་དངོས་སུ་མ་སྨོས་པ་ཙམ་རེད། དངོས་སུ་མ་སྨོས་པ་ཙམ་རེད་མ་གཏོགས་པ་མེད་པའི་སྐད་ཆ་མ་རེད་ཟེར་བ། བྱེད་སྒྲ་དེ་ཡང་དངོས་སུ་མ་སྨོས་པའི་བྱེད་པ་པོ་དེ་ལ་ཐོགས་ཀྱི་ཡོད་རེད་ཟེར་ད། བྱེད་པ་པོའི་དངོས་པོ་དག་ནི་དངོས་སུ་མ་སྨོས་པ་ཙམ་ཡིན་པས་ལག་པ་དང་རྐང་པ་ལ་བྱེད་སྒྲ་བཞག་མི་རུང་། ད་དེའི་སྐབས་སུ་ལག་པས་བསྐུམ་རྐང་པས་བཀྱག་ཟེར་རྒྱུ་ཡོད་མ་རེད་ཟེར། དེས་ན་བྱ་བྱེད་ཐ་དད་པ་ལ་བྱེད་སྒྲ་སྦྱོར་བའི་གཞི་ནི་དངོས་པོ་དག་ཁོ་ན་ཡིན་ཟེར་བ། དངོས་པོ་དག་ཁོ་ན་ཡིན་གྱི་བྱ་བ་དེ་འདྲ་གི་དངོས་པོ་གཞན་ལ་བྱེད་སྒྲ་གཏན་ནས་མི་ཐོགས་པོ་ཟེར། དེ་ཡང་གསལ་བཤད་བཟོ་དགོས་ཡ་དེ་དེ་ཆགས་ད་གོ་ཤོད། ཚིག་དེ་ཚིག་མང་པོ་ཅིག་མཉམ་པོ་བེད་སྤྱོད་གཏོང་སྟངས་ལ་བལྟས་པ་ཡིན་ན་དངོས་པོ་གཞན་ཁོ་རང་ལ་བྱ་བྱེད་ཐ་དད་པའི་སྐབས་སུ་བྱེད་སྒྲ་འབྲི་གི་མེད་འགྲོ་བསམ་ས་ཅིག་སྣང་བ་ཤར་ཡོད་ས་རེད་བསམ་གི་འདུག་རེད་བ། ཡིན་ན་ད་དེ་འགྲིག་གི་མི་འདུག་བྱེད་སྒྲ་སྦྱོར་བའི་གཞི་དེ་དངོས་པོ་དག་རེད་མ་གཏོགས་པ་དངོས་པོ་གཞན་ལ་བྱེད་སྒྲ་བཞག་ས་ཡོད་མ་རེད་ཟེར། འོ་དེ་རེད། ད་དེ་ནས་དེ་བཞིན་དུ་བཀྲ་ཤིས་འཁྱིལ་ཞེས་པ་ཡང་བདེ་པོ་ཞིག་མི་འདུག་པས། ཐོས་མ་ཐག་ཏུ་བཞད་གད་དི་རེ་འགྲོ་ངེས་ཤིང་ཟེར། བཀྲ་ཤིས་ཀྱིས་ཆུའམ་ཐག་པ་སོགས་བསྐྱིལ། ཆུའམ་སྦྲུལ་ལ་སོགས་པ་འཁྱིལ་ཞེས་བརྗོད་ན་ནི་ཤིན་ཏུ་བདེ་བར་སྣང་ངོ་ཟེར་ཏེ་བྱས། གཞན་ཡང་ཟ་བྱ་ཟ་བྱེད་ཟས། འོ་ད་ད་གིན་ཁ་སང་ང་ཚོ་དམིགས་བསལ་ཁ་ཤས་ཤིག་ཡོད་ལ་ཡིན་པ། ད་ཁ་ལག་ཟ་བའི་སྐབས་སུ་ཟ་བྱ་ཟ་བྱེད་ཟས། ཟ་བྱ་ཟ་བྱེད་ཟ་ཟ་རྐྱང་རེད་འདུག་ག། ད་ལྟ་བ་དང་མ་འོངས་པ་གཉིས་ལ་ཟ་རྐྱང་བྲིས་ནས་འབྲི་སྟངས་གཅིག། འདས་པ་ལ་བའོ་ཟ་ཟ་ཟས་ཟེར་ནས་འབྲི་སྟངས་གཅིག། དེ་ཟ་བའི་ཚིག་སྡེབ་དེ་ལ་ཡང་འབྲི་སྟངས་མི་འདྲ་བ་དེ་གཅིག་འདུག། འབྲི་ཚུལ་གཞན་པ་གཅིག་ལ་ག་རེ་ཟེར་ན། ད་ལྟ་བ་ལ་ཟ་བཞིན་པ། མ་འོངས་པ་ལ་བའོ་ཟ་ག་ཟ། ཟ་བྱ་ཟ་བྱེད། འདས་པ་ལ་བ་ཟ་ཟ་ཟས་ཟེར་འབྲི་སྟངས་གཅིག་ཡོད་རེད། དེ་ཕལ་ཆེར་ཡིན་དུས་གང་ཚོ་ཁ་ཚོ་གོང་མ་དེ་ནས་སླེབས་ཚར་ཡོད་རེད། ཨོ་ཡ། ཨོ་དེ་ཡིན་འདིར་འགྲོ་ཚར་རེད། ད་ད་ལྟ་དེ་ཟ་བྱ་ཟ་བྱེད་ཟས་ཟེར་ཏེ་གོང་དུ་དུས་སུ་ཤེས་བྱེད་རུང་ཐོར་བུ་བའི་རྣམ་གཞག་བྱས་པ་དེ་ཚོ་ནང་འགྲོ་སྟངས་ནང་ད་དེ་ཚོ་ང་ཚོ་རྣམ་གཞག་མང་པོ་བྱས་པ། ནང་གསེས་དབྱེ་བ་གང་གི་ཁོངས་སུ་མ་གཏོགས་ངེས་ཀྱི་ཆགས་ཀྱི་འདུག་ཁོ་ར་ཁོ་ར་གཅིག་པོ་ཞིག་ད་དེ་གཅིག་པོ་ཡིན་པ་གང་ཞིག་ལ་ཡང་ཁོ་མང་པོ་ཡོད་མ་རེད། དེ་ཡིན་ཙང་དེ་ནས་ཁོ་ལོགས་སུ་མ་དམིགས་བསལ་ནང་མ་བཞག་རོགས་བཞག་རེད་པ། ང་དེ་དམིགས་བསལ་ནང་མ་གཏོང་ཡིན། ཟ་བྱ་ཟ་བྱེད་ཟས་ཞེས་པ་གཅིག་རེད། དེ་ནས་ད་ག་ནང་བཞིན་རྒྱག་བྱ་རྒྱག་བྱེད་རྒྱབ་ཟེར་བ་རེད། ད་དེ་ཨོ་དེ་ནས་ས་ཡིག་རྒྱབ་ཟེར་འདྲ་དེ་རེད་པ། རྟགས་རྒྱབ་ཟེར་འདྲ་དེ་འདྲ་ཡོད་པ། ད་ང་ཚོ་རྒྱག་རྒྱག་ཟེར་ཡིན་དེ་ག་དུས་ན་བེད་སྤྱོད་མང་པོ་ཞེ་པོ་གཏོང་གི་ཡོད་རེད་པ། དེ་ལ་འབྲི་ཚུལ་གཞན་པ་གཅིག་ག་རེ་འདུག་ཟེར་ན་ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱག་ཟེར་མཁན་དེ་བྱ་མ་འོངས་པ་དང་ད་ལྟ་བ་གཉིས་ཀ་ལ་ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱག་ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱག་ཟེར་གཉིས་བྲིས། ཕ་གི་འདས་པ་ལ་བ་ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱབ་ཟེར་ནས་འབྲི་སྟངས་གཅིག་ཡིན་འདུག་རེད་པ། ཨོ་ཧོ་འདི་འབྲི་ཚུལ་དེ་ཡང་ཁོ་ཡིན་འདི་རྣམ་གཞག་ཤེས་བྱེད་རུང་ཐོར་བུ་ཡིན་ནོ་ལ་རྣམ་གཞག་གོང་གི་ཁོངས་སུ་མ་གཏོགས་ངེས་བཟོ་ན་ཞིག་ཆགས་ཀྱི་འདུག་ད་འདས་དང་ད་ལྟ་ཟ་བྱ་ཟ་བྱེད་དེ་ཚོ་དེ་རིགས་གཅིག་པ་འདྲ་ཞིག་རེད་འདུག་བ། མ་འོངས་པ་དང་ད་ལྟ་བ་གཉིས་ལ་སྔོན་འཇུག་གཏན་ནས་མེད་མཁན། འདས་པ་དེ་ལ་སྔོན་འཇུག་བ་ཡི་འཕུལ་མཁན་གཅིག་ཆགས་ཀྱི་འདུག་བ། དེ་གཉིས་གཅིག་པོ་ཆགས་ཀྱི་འདུག་བ། གཅིག་པ་ཆགས་ཀྱི་འདུག་འོ་དེ་རེད། ད་ཡང་ད་ལྟ་རྒྱག་བྱ་རྒྱག་བྱེད་རྒྱབ་སོང་ཟེར་མཁན་དེ་ལ་འབྲི་ཚུལ་གཞན་པ་གཅིག་ག་རེ་འདུག་ཟེར་ན་བ་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ་ཟེར་མཁན་དེ་འདས་པ་མ་འོངས་པ་གཉིས་ཀ་ལ་འབྲི་ཡ་གཅིག་མ་རེད། མ་འོངས་པ་ལ་བ་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། ད་ལྟ་བ་ལ་ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱག་ཟེར་བ། འདས་པ་ལ་བ་ར་ག་བཏགས་རྒ་ཡ་བཏགས་རྒྱ་བ་ས་རྒྱབ་ཟེར་ནས་འབྲི་ཚུལ་གཅིག་ཡིན་འདུག་འབྲི་ཚུལ་གཅིག་ཡིན་འདུག་ད་དེ་ཡིན་ན་འདི་འབྲི་ཚུལ་དེ་ཕལ་ཆེར་ད་ལྟ་འདི་རྒྱག་བྱ་རྒྱག་བྱེད་རྒྱབ་ཟེར་མཁན་དེ་ཕལ་ཆེར་འདི་ནང་ཡིན་ས་ཡོད། ང་ཚོ་ག་རེ་ཚིག་མཛོད་ཆེན་མོ་ནང་ལ་དེ་ཡིན་ས་ཡོད། འདས་པ་ལ་བ་ར་ག་བཏགས་རྒ་ཡ་བཏགས་རྒྱ་ག་ས་རྒྱབ་ཟེར་བྲིས་བསྡད་དེ་དེང་སང་དཔེ་ཆ་གཞན་པ་ཁ་ཤས་ནང་ལ་ཡོད་རེད་པ། དེ་སྔོན་མའི་གི་རྙིང་པ་དེ་ཚོ་ནི་ཕལ་ཆེར་དེ་བྲི་གི་མི་འདུག་གོ་དྲན་སོང་། སྔོན་མའི་རྙིང་པ་ནི་ད་ལྟ་འདི་རང་བྲི་གི་ཡོད། རྒྱག་བྱ་རྒྱག་བྱེད་རྒྱབ་སོང་ཟེར་གྱི་དང་འདི་ད་ལྟ་བྲི་རྒྱུ་དེ། དེ་ག་ཡིན་ས་ཡོད། འོ་དེ་རེད། དེ་ནས་མནན་བྱ་མནན་བྱེད་མནན་ཟིན་ནོན་ཅིག་ཟེར་ཏེ། འོག་ཏུ་མར་མནན་ཟེར་རྒྱུ་རེད་པ། ཟིལ་གྱིས་གནོན་པ་ཟེར་རྒྱུ་རེད་པ། དེ་རེད། འདི་ཡང་ཁོ་རང་དམིགས་བསལ་གཅིག་རེད་འདུག་ག་རེ་ཟེར་རེད། ཁ་ཚོ་ཡི་གེ་ཐོར་བུ་བའི་ནང་ལ་མ་གཉིས་ཡོད་མཁན་ཅིག་བ། མ་གཉིས་ཡོད་མཁན་ཞིག་ཞབས་འདེགས་གཉིས་ལ་མེ་འཕུལ་མཁན་ཞིག་དེའི་ནང་ལ་ཡང་འགྲོ་གི་ཡོད་མ་རེད། ག་རེ་ཟེར་ན་ད་ལྟ་བ་ལ་ག་འདུག་ག་ད་ལྟ་བ་ལ་ག་ན་ན་རོ་ནོ་ན་ནན་ཟེར་ཡོད་ཡིན་ཙང་ཡང་དེ་གི་མཚན་ཉིད་ནང་ཡང་ཚང་གི་ཡོད་མ་རེད། ད་ཁོ་རང་གཅིག་པོ་རེད་ཨ། ཁོ་རང་གཅིག་པོ་ཡིན་ཙང་ད་ཁོ་ལོགས་སུ་བཞག་བྱས་ན་སྟབས་བདེ་ཤོས་ཆགས་ཀྱི་འདུག་བ། ཁོ་ལོགས་སུ་བཞག་བྱས་ཡོད་ར། ཞེས་པ་ལྟ་བུ་ཤིན་ཏུ་དམིགས་བསལ་ཅན་གཉིས་གསུམ་ཞིག་འདུས་པ་རྣམས་ནི་སྟབས་བདེ་ཡི་ཆེད་དུ་འཕུལ་གཅིག་པའི་ཐོར་བུ་བའི་ཁོངས་སུ་རེ་ཞིག་བགྲངས་ཡོད། ད་ང་ཚོ་ཡི་གེ་ཁ་ཚོན་འཕུལ་གཅིག་ཅན་དང་འཕུལ་མེད་ཅན་མང་པོ་ཞིག་མེད་པས་དེ་ནང་ལ་ད་གྲངས་ཀ་དེ་ཡིན་དེ་ནང་ཡང་གཏོང་བཞག་ཡོད་ཟེར། ད་འཕུལ་གཅིག་ཅན་གྲངས་ཀ་500་ལྷག་ཅིག་ཡོད་དོ། ད་ངས་གྲངས་ཀ་དེ་ནང་ལ་ཡང་བཅུག་བཞག་ཡོད་ས་ད་སྡོད་ཡོང་བའི་ཆེད། ཡིན་ན་ཡིན་དེར་གྲངས་ཀ་ནང་གཏོང་ནས་ཁོ་ལོགས་སུ་མ་བཤད་ན་ནི་ཡང་ཁོ་ག་རེ་ཟེར་ཧ་གོ་མ་རེད་པ། དེ་ཡིན་ཙང་ཁོ་འདི་དམིགས་བསལ་ཚུལ་གསལ་བཤད་ཅིག་ཡིན་བཟོ་རེད་ད། དེ་ནས་ཡང་མཁྱེན་ཅིག་ཅེས་པའི་སྐུལ་ཚིག་བཅོས་པ་ལྟ་བུ་ཡང་མཐོང་རྒྱུ་འདུག་མོད། ད་ག་རེད་པ། ད་མ་ཁ་ཡི་བཏགས་ཁྱ་ན་མོ་ཁྱེ་ན་མཁྱེན་ཟེར་ཏེ། འདི་ཆགས་ཀྱི་འདུག་བ། ང་ཚོ་ག་རེ་ཡིན་གོ། ཞ་བྱེད་ཐ་དད་པ་དུ་རེད་པ། ཅི་རེད་ཟེར་ན་མཁྱེན་བྱ་དང་མཁྱེན་མཁན་གཉིས་དེ་སོ་སོར་ཕྱེ་རྒྱུ་ཡོད་རེད་པ། དེའི་ཆ་ནས་ཞ་བྱེད་ཐ་དད་པ་རེད། ད་ཡིན་ན་ཡང་ཁོ། བྱེད་འབྲེལ་དང་བྱེད་མེད་ག་རེ་ཆགས་ཀྱི་འདུག་བྱེད་འབྲེལ་ལས་ཚིག་ཆགས་ཀྱི་འདུག་བྱེད་འབྲེལ་ལས་ཚིག་ཆགས་ཀྱི་འདུག་ཨ་ཁོ། བྱེད་འབྲེལ་ལས་ཚིག་ཆགས་ཀྱི་འདུག་མཁྱེན་པ་ཟེར་ཡོང་དུས་མཁྱེན་མཁན་གྱི་གང་ཟག་ཅིག་དངོས་སུ་གོ་ཡོང་གི་འདུག་ག་བྱེད་འབྲེལ་ལས་ཚིག་ཆགས་ཀྱི་འདུག་ཞ་བྱེད་ཐ་དད་པ་ཡང་ཆགས་ཀྱི་འདུག་ད་ཁོ་ལ་ཁ་ཐུག་པའི་མཁྱེན་ཅིག་ཟེར་ནས་སྐུལ་ཚིག་བྲིས་ཡ་འདུག་གས་ཟེར་ན་དངོས་སུ་བྲིས་ཡ་མི་འདུག་ནི་བྲིས་མཁན་ཁ་ཤས་ཁ་ཤས་བྱུང་བསྡད་འདུག་ད་དེང་སང་མཁྱེན་ཅིག་ཟེར་འགྲོ་བ་དེ་འདྲའི་བྲིས་མཁན་དེ་འདྲ་ཡོང་གི་འདུག་ད་དེང་སང་དེ་འགྲིག་གི་མ་རེད། སྐུལ་ཚིག་བཅོས་པ་ལྟ་བུ་ཡང་མཐོང་རྒྱུ་འདུག་མོད། དེ་ནི་བྱ་ཚིག་ལ་རང་དབང་ཅན་དང་གཞན་དབང་ཅན་གྱི་རིགས་གཉིས་ཡོད་པ་མ་མཁྱེན་པའི་རྟགས་ཏེ་ཟེར་བ། བྱ་ཚིག་རང་དབང་ཅན་དང་བྱ་ཚིག་གཞན་དབང་ཅན། བྱ་ཚིག་རང་དབང་ཅན་དང་གཞན་དབང་ཅན་ཟེར་མཁན་དེ་སྐད་ཆ་གསར་པ་རེད་གོ། དེ་ཚོ་སྐད་ཆ་གསར་པ་རེད། འདི་ཡོངས་གྲགས་ཞེ་དྲག་རེད་མི་འདུག་ཅིག་ཅིག་ལྷ་ས་ཐོག་ནས་ཡོང་མེད་འགྲོ་བསམ་གི་འདུག་ད་གལ་སྲིད་དེ་མེད་ན་ཡང་ང་ཚོ་དེ་ཕྱི་རྒྱལ་ལ་ཕེབས་འདི་བྱེད་འདུག་བོད་སྐད་མཁས་པ་ཡིན་མཁན་ཕྱི་རྒྱལ་མི་ནི་ཀོ་ལ་ཟེར་མཁན་ཞིག་མི་རྒྱ་བོ་ཞིག་འདུག་ཨོ་དེ་གི་ཕྱི་རྒྱལ་བ་དེ་ཚོ་དེང་སང་ནི་བོད་སྐད་སྦྱོང་ཡག་གི་སློབ་དེབ་ཅིག་བྲིས་ཡོད་རེད། ཨོ་དེ་སློབ་དེབ་དེ་ནང་ལ་ད་ལྟ་འདི་རང་དབང་ཅན་དང་གཞན་དབང་ཅན་ཟེར་ནས་གཉིས་དབྱེ་བ་ཕྱེ་བཞག་འདུག་དེ་དཔེ་ཡག་པོ་འདུག་དྲན་ནས་ངས་དེ་ཚོའི་ལེགས་ཆ་དེ་ལེན་བཞག་པ་ཡིན། འདི་ཟེར་བ། ད་ལེགས་ཆ་དེ་ཚུར་ལེན་ནས་དེ་རིང་ངས་ད་ཆ་དཔེ་འདི་དེ་ཚོ་བཟོ་ག་བྱེད་དགོས། དེ་དཔེ་གོ་རྒྱུ་འདུག་རང་དབང་ཅན་དང་གཞན་དབང་ཅན་ཟེར། ག་རེ་རེད་ཟེར་ན། ད་ལྟ་མཁྱེན་པ་ཟེར་འདི་བྱ་ཚིག་འདིའི་རིགས་དེ་ལ་བྱ་བ་ཁོ་རང་ཡང་རང་དབང་ཡོད་མ་རེད། ག་རེ་ཟེར་ན་མཁྱེན་པ་པོའི་གང་ཟག་དེ་ལ། མཁྱེན་པའི་བྱ་བ་དེ་ལ་རང་དབང་ཁྱོན་ནས་ཡོད་མ་རེད། ཤེས་པ་དང་མཁྱེན་པ་ཟེར་མཁན་དེ་ཚོ། ཤེས་པ་བཟོ་ཡག་གི་ཐབས་ཤེས་གཏོང་གི་ཡོད་རེད་མ་གཏོགས། ཤི་བསྡད་པའི་སྐབས་དེ་ག་རང་ཤི་བསྡད་ཡོང་དུས་ནི་ཤེས་པ་ཞིག་བཟོ་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་དེ་མཁྱེན་པ་དང་ཤེས་པ་ཟེར་མཁན་དེ་ཚོ་བྱ་བ་ཁོ་རང་རང་དབང་མེད་མཁན་དེ་རེད། ཡང་ཁ་ཚོན་ངེས་མ་ང་ཚོ་གཉིད་པ་ཟེར་མཁན་དེ་དང་གཅིག་པ་རེད་འདུག་གཉིད་ཟེར་ཡོང་དུས། དེ་གཉིད་མཁན་གྱི་གང་ཟག་དེ་ལ་རང་དབང་མི་འདུག་ག་ཁོ་གཉིད་ཡོང་གི་འདུག་པས་ད་ནི་ག་ལེ་སྒུག་བསྡད་ཀྱི་རེད་འདུག་མ་གཏོགས་གཉིད་བསྡད་ཡོང་དུས་ནི་ཤག་ཟེར་གཉིད་འགྲོ་ཡ་མི་འདུག་ག་ད་ཉལ་ཟེར་མཁན་དེ་ཉལ་བ་ཟེར་ན་དེ་རང་དབང་ཅན་རེད། བྱ་ཚིག་རང་དབང་ཅན་དངོས་གནས་རེད། ཅི་རེད་ཟེར་ན་ཉལ་བའི་བྱ་བ་དེ་བྱེད་མི་བྱེད་དེ་བྱེད་པ་པོ་ལ་དངོས་སུ་རང་དབང་ཡོད་དེ་ར། ཉལ་བསྡད་པ་དེ་ཚོ་ཁ་ཐུག་པ་ཤག་ཟེར་ཉལ་ཆོག་རེད་བ། དེ་ནས་ལངས་བསྡད་དུས་ཤག་ཟེར་ཡར་ལངས་ཆོག་རེད་བ། ཁ་ཐུག་ཁོ་རང་རང་དབང་ཡོད་རེད་དེ། གཉིད་པ་ཟེར་མཁན་དེ་ལ་རང་དབང་ཁྱོན་ནས་ཡོད་མ་རེད། ད་ཁོ་མར་ཉལ་ནས་བསྡད་བསྡད་པ་ཡིན་ན་གཉིད་ཁུག་རུ་མི་བཟོ་ཁ་ཤས་ཆུ་ཚོད་བཟོ་ལྷག་འགྲོ་མཁན་དེ་འདྲ་ཡོད་རེད་བ། འོ་དེ་གཉིད་ཁུག་རུ་མི་བྱེད་ལྷག་བསྡད་དེ་གཉིད་པའི་བྱ་བ་དེ་ལ་རང་དབང་མེད་པའི་རྟགས་རེད། གོ་སོང་། དེ་ཡིན་ཙང་དེ་ལྟ་བུའི་གི་ནི་རང་དབང་མེད་པའི་བྱ་བ་དེ་དག་བསྟན་པའི་ཚིག་དེ་ལ་བྱ་ཚིག་གཞན་དབང་ཅན། ད་བྱ་ཚིག་མཁྱེན་པ་ཟེར་བ་དེ་ལྟ་བུ་བྱ་ཚིག་གཞན་དབང་ཅན་ཆགས་ཀྱི་འདུག་བ། བྱ་ཚིག་གཞན་དབང་ཅན་དེ་ཚོ་ལ་ཁ་ཐུག་ཕར་མཁྱེན་ཅིག་ཟེར་འདྲ་བོ་དེ་འདྲ་ཁ་ཐུག་ནི་སྐུལ་ཚིག་བྲི་ཡ་ཡོད་མ་རེད་ཟེར། ད་དེ་རེད་ད། བྱ་ཚིག་གཞན་དབང་ཅན་དང་རང་དབང་ཅན་གྱི་རིགས་གཉིས་ཡོད་པ་མ་མཁྱེན་པའི་རྟགས་ཏེ། དེ་ཡང་བྱེད་འབྲེལ་དང་བྱེད་མེད་ལས་ཚིག་གཉིས་ཀ་ལ་ཡང་རང་དབང་ཅན་དང་གཞན་དབང་ཅན་གྱི་རིགས་གཉིས་རེ་ཡོད་ཚུལ། ཁོ་བོས་བོད་ཀྱི་བརྡ་སྦྱོར་རིག་པའི་གཞུང་ལུགས་གཏམ་འོད་ཟེར་བརྒྱ་པ་ཟེར། ད་ངའི་དཔེ་ཆ་དེ་རེད་བ། དེ་ནང་ལ་བཤད་ཚར་ཟེར། དེ་རུ་བཤད་ཟིན་པ་འདིར་ཡང་དྲན་པར་བྱ་ལ། མཁས་དབང་མཁྱེན་རབ་འོད་ཟེར་གྱིས། འོད་གསལ་གྱིས་ཚུར་བྱུང་བའི་བྱ་བ་དང་ཕར་བྱེད་པའི་བྱ་བ་ཞེས་པའི་བརྡ་སྦྱར་བ་ཡང་རིམ་བཞིན་དུ་གཞན་དབང་དང་རང་དབང་ཅན་ལ་གོ་དགོས་པས་སོ། འོ་རེད། ད་མཁས་དབང་མཁྱེན་རབ་འོད་ཟེར་གྱིས་ནི་ཚུར་བྱུང་བའི་བྱ་བ་ཕར་བྱེད་པའི་བྱ་བ་ཟེར་ནས་ཅིག་གསུངས་ཡོད་རེད་ད། ཚུར་བྱུང་བའི་བྱ་བ་ཟེར་དུས་དཔེར་ན་མེ་ཏོག་སྐྱེ་བ་ཟེར། མེ་ཏོག་སྐྱེ་བ་ཟེར། ཨ་ནི་ཤིང་སྐྱེ་བ་རྩྭ་སྐྱེ་བ་ཟེར་བཤད་རྒྱུ་ཡོད་རེད་བ། དེ་ལྟ་བུའི་སྐྱེ་བ་ཟེར་མཁན་དེ་ཚོ་དེ་བྱ་བ་དེ་ཚུར་བྱུང་བའི་བྱ་བ་རེད། ཁོ་ར་དེ་བྱ་བ་དེ་ཡོང་གི་འདུག་མི་འདུག་ལྟ་ན་སྒུག་བསྡད་ཀྱི་རེད་ཟེར་ད་ཁོ། སྒུག་ནས་ནི་ཁོ་ར་ཁོ་རང་ངོས་ཚུར་ཅིག་ཡོང་གི་རེད། མཐུན་རྐྱེན་འཛོམས་ཡོང་དུས་ཅིག་ཡོང་གི་རེད་བ། དེ་ལ་ཚུར་བྱུང་བའི་བྱ་བ་ཟེར། ཕར་བྱེད་པའི་བྱ་བ་ཟེར་དུས། དེ་ནི་ཞིང་པ་རྣམས་ཀྱིས་ལོ་ཏོག་བཏབ་ཟེར་བ། བཏབ་ཟེར་ན་དེ་བཏབ་པ་དེ་ཕར་བྱེད་པའི་བྱ་བ་རེད་བ། དེ་དེའི་རིགས་དེ་ལ་ཕར་བྱེད་པའི་བྱ་བ་ཟེར། དངོས་སུ་བྱེད་པ་པོའི་རྩོལ་བ་དང་བཅས་ནས་བྱེད་ཐུབ་མཁན་དེ་ལ། འོ་ལགས་སོ། ཕར་བྱེད་པའི་བྱ་བ་ཟེར་གི་འདུག་བ། དེ་འདྲའི་གི་ཐ་སྙད་ཅིག་བཏགས་ཤིག་ད་དེ་དུ་ཕལ་ཆེར་རང་དབང་ཅན་དང་གཞན་དབང་ཅན་འདི་ཚོ་གོ་བ་འདྲ་བོ་ཅིག་སླེབས་ས་རེད་ཟེར་བ། དེ་རེད་བྱས། ཕར་བྱེད་པའི་བྱ་བ་ཞེས་པའི་བརྡ་སྦྱོར་བ་ཡང་རིམ་བཞིན་གཞན་དབང་དང་རང་དབང་ཅན་ལ་གོ་དགོས་པས། གཞན་དབང་ཅན་གྱི་བྱ་ཚིག་གཉིད་པ། མཐོང་བ། སྐྱེ་བ། ཤེས་པ། ཚོར་བ་ཞེས་སོགས་ལ་ཐད་ཀར་སྐུལ་ཚིག་བཞག་ཏུ་མེད། གཉིད་ཅིག་མཐོང་ཞིག་སྐྱེ་ཞིག་ཤེས་ཤིག་ཚོར་ཞིག་ཟེར་རྒྱུ་ཡོད་མ་རེད་ཟེར། ཡ། ཐད་ཀར་སྐུལ་ཚིག་བཞག་ཏུ་མེད་མོད། བྱ་ཚིག་གཞན་དང་ལྷན་དུ་སྦྱར་ཏེ་སྐུལ་ཚིག་བཤད་ཆོག་པ་ནི་དཔེར་ན། ད་ཁོར་ཁ་ཐུག་བཞག་རྒྱུ་ཡོད་མ་རེད་དེ། སྐུལ་ཚིག་གཞན་པ་ཅིག་མཉམ་པོ་བེད་སྤྱད་བཏང་ན་ཡང་ཁོ་ལ་སྐུལ་ཚིག་བཟོ་རྒྱུ་ཡོད་རེད། ད་དཔེར་ན་ག་རེ་ཟེར། མཐོང་བར་གྱིས་ཟེར་ཆོག་གི་འདུག་བ། དེའི་སྐབས་སུ་སྐུལ་ཚིག་དངོས་གནས་དེ་གྱིས་ཟེར་མཁན་དེ་ཆགས་ཀྱི་འདུག་གྱིས་ཟེར་མཁན་དེ་ཆགས་ཀྱི་ཡོད་རེད། དེའི་གི་དེ་དང་མཉམ་པོ་ལ་རྩ་བའི་གི་མཐོང་བ་ཞེས་པའི་བྱ་བ་དེ་མཉམ་པོ་བཞག་མཐོང་བར་གྱིས། ཤེས་པར་བྱོས། མཁྱེན་པར་མཛོད་ཟེར་བ། མཛོད་ཟེར་མཁན་དེ་སྐུལ་ཚིག་དངོས་གནས་དེ་ཆགས་ཀྱི་འདུག་བ། མཁྱེན་པ་ཟེར་མཁན་དེ་བྱ་ཚིག་དེ། བྱ་ཚིག་དེ་དང་མཉམ་པོ་སྐུལ་ཚིག་གཞན་པ་ཅིག་སྦྲེལ་ནས། དེ་གཉིས་ཀ་མཉམ་པོ་བསྡམས་ཡོང་དུས་ཡང་སྐུལ་ཚིག་ཅིག་བཟོ་རྒྱུ་ཡོད་རེད་ད། མཁྱེན་པར་མཛོད་ཟེར་ཡོང་དུས། མཁྱེན་ཅིག་ཟེར་མཁན་དེ་དང་འདྲ་ཡ་མི་འདུག་ག་མཁྱེན་ཅིག་ཟེར་ཁ་ཐུག་ཁོ་རང་འདོད་པ་ཡོད་ན་མེད་ན་མཁྱེན་པ་དེ་ཅིག་ག་རེ་ཟེར། མཁྱེན་དགོས་རེད་ཟེར་འདྲ་ཆགས་འགྲོ་གི་འདུག་ཨ། མཁྱེན་པར་མཛོད་ཟེར་ཡོང་དུས་ཡང་ཁོ་མཁྱེན་པའི་མཁྱེན་གི་འདུག་ཡ་མི་འདུག་ཨ་ལ་དེ་ཐབས་ཤེས་ཅིག་ཐོངས་ཤོག་ཟེར་འདྲ་ཅིག་གོ་གི་འདུག་བ། དེ་ཡིན་ཙང་། དེ་དངོས་སུ་སྐུལ་ཚིག་ཡོད་མེད་དེ་དེ་རེད་ད། མཁྱེན་པར་མཛོད་ལྟ་བུ་ཡང་། མདོར་ན་ཉེ་བ། ལྟ་བ། ཤེས་པ། ད་འདི་ཤེས་པ་དེ་ས་ཀ་བཏགས་སྐ་ཡ་བཏགས་ཤ་འགྲེང་བུ་ཤེ་ད་ཤེས་རེད་བ། ཤ་འགྲེང་བུ་ཤེ་ད་ཤེས་ཟེར་ཡོང་དུས་འདི། འདི་རེད་ང་ཚོ། རང་དབང་ཅན་རེད་གཅིག་ནས། གཉིས་ནས་ཨ་ནི་བྱེད་འབྲེལ་ལས་ཚིག་ཆགས་ཀྱི་འདུག་བ། ད་གིན་ཤེས་པ་ཟེར་མཁན་དེ། མེ་ཏོག་ཤེས་པ། ས་ཀ་བཏགས་སྐ་ཡ་བཏགས་ཤ་འགྲེང་བུ་ཤེ་བ་ཟེར་ན་བྱེད་མེད་ལས་ཚིག་རེད་བ། གཅིག་ནས་བྱེད་མེད་ལས་ཚིག་རེད། གཉིས་ནས་བྱ་བ་གཞན་དབང་ཅན་ཆགས་ཀྱི་འདུག་བ། འོ་ཧོ། འདི་ཤེས་པ་ཟེར་ན་ནི་བྱ་བ་རང་དབང་ཅན་རེད་ལ། ད་ག་ནང་བཞིན་ཁོ་བྱེད་འབྲེལ་ལས་ཚིག་ཆགས་འགྲོ་གི་འདུག་ལྟ་བ། ཤེས་པ་ཞེས་སོགས་རང་དབང་ཅན་གྱི་བྱ་བ་ཁག་ལ་སྐྱེས་བུའི་རྩོལ་བ་དངོས་སུ་འཇུག་པར་བྱེད་ནུས་པའི་རྒྱུ་མཚན་གྱིས་རང་དབང་ཅན་གྱི་བྱ་ཚིག་ལ་སྐུལ་ཚིག་ཐོབ་ཅིང་། གཞན་དབང་ཅན་གྱི་བྱ་བ་རྣམས་ལ་སྐྱེས་བུའི་རྩོལ་བ་དངོས་སུ་འཇུག་པར་བྱེད་མི་ནུས་པས་དེ་མི་ཐོབ་པ་ཡིན་སྙམ་མོ། ད་ཁོ་གཞན་དབང་ཅན་ལ་དངོས་སུ་མི་ཐོབ་པ། གཞན་དབང་ཅན་ལ་དངོས་སུ་མི་ཐོབ་པ་རེད་བ། རང་དབང་ཅན་ལ་དངོས་སུ་ཐོབ་པ་ཡིན་པ། འོ་ཡ། དེ་རྒྱུ་མཚན་འདྲ་དེ་ག་ལ་ཐུག་གི་འདུག་ཟེར་ན་ནི། བྱ་བ་དེ་ལ་སྐྱེས་བུའི་རྩོལ་བ་དངོས་སུ་འཇུག་མི་འཇུག་ལ་ཐུག་གི་འདུག་ཟེར་བ། ཕལ་ཆེར་དེ་འདྲ་ཆགས་ཀྱི་འདུག་བ་འདུག་ད་རྒྱུ་མཚན་བསམ་བློ་གཏོང་ན་ཕལ་ཆེར་དེ་འདྲ་སླེབས་ཀྱི་འདུག་བ། ཐོགས་པ་ཡིན་སྙམ་མོ་ཟེར། འདིར་ངེས་པ་འདྲོངས་ཤིང་ཅུང་ཟད་བཤད་ན་འདི་ལྟར། གྲངས་འདི་དག་ནི་ད་ལྟ་བའམ་ཡང་ན་དུས་གསུམ་ཚིག་སྡེབ་གཅིག་གི་དབང་དུ་བྱས་པ་ཡིན། ད་ངས་འདི་ནས་མར་ལ་ཀ་ནས་ཨ་ཡི་བར་དུ་སྔོན་མ་དེ་གཅིག་ཏུ་དྲིལ་བའི་སྐབས་ལ། དུས་གསུམ་འདི་ལ་ད་མ་ཞེས་བྱ་བཟུང་ནས་བཏགས་པའི་སྐབས་དེར་ངས་རེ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 ་བརྩིས་ཏེ་ཀ་ནས་ཨ་ཡི་བར་དུ་ཆ་ཚང་བརྩིས་ནས་ལོགས་སུ་བྲིས་ཡོད། ད་ཡིན་ན་རྗེས་མ་ངས་འདི་ནས་དངོས་སུ་ཡར་གློག་ཀླད་ནང་བཅུག་ཡོང་དུས་ད་ཞེ་པོ་མང་པོ་ཆགས་ནས་ཉམས་འགྲོ་མེད་འགྲོ་ན་དྲན་སོང་ངར་ངར། དེ་གཞན་པ་དེ་ཚོ་མང་པོ་ཞིག་བྲིས་མེད། ད་ཡ་གནད་འགག་ཆེ་ཁ་ཤས་ཤིག་མ་གཏོགས་ཆ་ཚང་བ་ཞིག་བྲིས་མེད་བ། འདི་ནང་མ་བྲིས་ན་ད་གནད་འགག་ཆེ་ཁ་ཤས་ཤིག་བྲིས་ནས་བཞག་ཡ། ད་དེ་ཚོ་ར། ད་འདི་ནང་འདི་དང་པོ་མིང་གཞི་ཀ་ཡིན་གྱི་དེ་རེད། ད་མིང་གཞི་ཀ་ཡི་ནང་ལ་ག་རེ་འདུག་ཟེར་ན་བྱ་ཚིག་ད་ལྟ་བ་རང་ལ་དབང་དུ་བྱས་རེད་བ། བྱ་ཚིག་ད་ལྟ་བ་ལ་མགོ་ཅན་བེམ་པོ་ཅན་མིང་གཞི་ཀ་དང་འབྲེལ་བའི་བྱ་ཚིག་ཡིན་ན་དུས་གསུམ་བྱེ་བྲག་པ་ཡིན་པས་ཁྱབ་ཟེར། འདིར་ཀླུ་ཀློག་གཉིས་བརྩིས་པས་བྱེ་བྲག་པ་གྲངས་44ཟེར། ད་མགོ་ཅན་མིང་གཞི་ཀ་ཡིན་མཁན་གྱི་ཨ་ནི་ང་ཚོ་བྱ་ཚིག་ཡོད་རེད་བ། མིང་གཞི་ཀ་ཡིན་མཁན་གྱི་བྱ་ཚིག་འོ་དེ་ད་ལྟ་བ་ལ་བརྩི་གི་རེད། ད་ད་ལྟ་བ་རང་བྱས། འདས་མ་འོངས་ལ་བརྩི་རྒྱུ་མེད་པ་བྱས་རེད་བ། ད་ལྟ་བའི་བྱ་ཚིག་མིང་གཞི་ཀ་ཡིན་མཁན་གྱི་དེ་འདྲའི་བྱ་ཚིག་ཡིན་ན་ཟེར། མིང་གཞི་ཀ་དང་འབྲེལ་བའི་བྱ་ཚིག་ཡིན་ན་དེ་ཡང་ག་རེ་ཟེར་ན་བེམ་པོ་ཅན་ཟེར། དེའི་ཁ་ལ་མགོ་ཅན་ཡོད་མཁན་ཟེར་བ། མགོ་ཅན་ཟེར་ས་མགོ་ལ་མགོ་ར་མགོ་རེད་བ། དེའི་ཁ་ལ་སྔོན་འཇུག་བ་ཡོད་མཁན་དེ་འདྲའི་གི་མིང་གཞི་ཀ་དང་འབྲེལ་བའི་བྱ་ཚིག་ཡིན་ན་དུས་གསུམ་བྱེ་བྲག་པ་ཡིན་པས་ཁྱབ། སྤྱིར་བཏང་བྱེ་བྲག་པ་གཉིས་ཡིན་ནོ་ནི་དུས་གསུམ་བྱེ་བྲག་པ་ཡིན་པས་ཁྱབ་ཟེར་བ། དེ་ནས་ད་དམིགས་བསལ་དེ་ནང་ལ་ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ་ཀླུ་པ་ཀླུབས་འདུག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་གཉིས་པོ་དེ་ལ་མགོ་ཅན་མི་འདུག་ག་མགོ་ཅན་མི་འདུག་ག་འདོགས་ཅན་མ་གཏོགས་མི་འདུག་ད་དེ་གཉིས་དེ་ཕར་རྩིས་བརྒྱབ་པ་ཡིན་ན་བྱེ་བྲག་པ་ག་ཚོད་འདུག་ཟེར་ན་མིང་གཞི་ཀ་ཡིན་མཁན་ལ་བྱེ་བྲག་པ་གྲངས་ཀ་44ཐམ་པ་འདུག་དེ་རེད། ད་དེ་ནས་མིང་གཞི་ག་ཡི་ནང་ལ་བསམ་བློ་གཏོང་བ་ཡིན་ན། བེམ་པོ་མགོ་ཅན་གྱི་མིང་གཞི་ག་ཡི་བྱ་ཚིག་ད་ལྟ་བ་ཡིན་ན་ཟེར་རྒྱུ་ད་དེ་གསལ་པོ་ཆགས་འདྲ་ཟེར། བྱ་ཚིག་ཡིན་ན་ཟེར་བ་ལ་བྱ་ཚིག་ད་ལྟ་བ་ཡིན་ན་བྱེ་བྲག་པའི་བྱ་ཚིག་ཡིན་པས་ཁྱབ། གྲངས་འདི་དག་ནི་ད་ལྟ་བའམ་ཡང་ན་དུས་གསུམ་གྱི་ཚིག་སྡེབ་གཅིག་གི་དབང་དུ་བྱས་པ་ཡིན་ཟེར་བ། འོ་ཡ། བེམ་པོ་མགོ་ཅན་གྱི་མིང་གཞི་ག་ཡི་བྱ་ཚིག་ད་ལྟ་བ་ཡིན་ན་བྱེ་བྲག་པའི་བྱ་ཚིག་ཡིན་པས་ཁྱབ། དེ་ནས་ང་ཡི་ནང་ལ་བསམ་བློ་གཏོང་ན། བ་ས་ང་བཏགས་སྔ་ག་ས་སྔགས་ཞེས་པ་མ་གཏོགས། བ་ཡིག་གིས་འཕུལ་བའི་མིང་གཞི་ང་ཡི་བྱ་ཚིག་ཡིན་ན་བྱེ་བྲག་པ་ཡིན་པས་ཁྱབ། རེད་བ། མིང་གཞི་ང་ཡི་སྐབས་སུ། ད་བ་སྔོན་འཇུག་ཡོད་མཁན་གྱི་ཨ་ནི་བྱ་ཚིག་གང་ཡིན་པ་དེ་ལ་ཨ་ནི་བྱེ་བྲག་པ་ཡིན་པའི་ཕལ་ཆེར་ཆགས་ཀྱི་འདུག་བ། གཅིག་གཅིག་པོ་རེད་འདུག་བ། གཅིག་གཅིག་པོ་དེ་ག་ཟེར་ན་བ་ས་ང་བཏགས་སྔ་ག་ས་སྔགས། སྔགས་པ་བརྗོད་པ་དེ་རེད་བ། དེ་སྔགས་གཏོང་ཡག་གི་སྔགས་པ་དེ་རེད། དེ་ཁོ་གཟུགས་མི་འགྱུར་བ་རེད། དུས་གསུམ་གཟུགས་མི་འགྱུར་བ། དུས་གསུམ་ག་ལ་སྔགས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 ་གཅིག་པ་གཅིག་རྐྱང་། དེ་མ་གཏོགས་པ་དེ་ནི་མིང་གཞི་ང་ཡིན་མཁན། འོ་ལགས་སོ། སྔོན་འཇུག་བ་ལེན་མཁན་ཅིག་སླེབས་འདུག་ན་ད་དུས་གསུམ་བྱེ་བྲག་པ་ཡིན་པས་ཁྱབ་ཀྱི་འདུག་དེ་རེད་ད། ད་ངས་ཡིན་འདི་གང་ཡིན་ད་གང་ད་ཡིན་འདི་ཀ་ས་དེ་ད་ལྟ་བ་ཟེར་རྒྱུ་མི་འདུག་ད་ཡང་། ཀ་དེ་ད་ལྟ་བ་ཟེར་རྒྱུ་མི་འདུག་མ་འདུག་ཡང་ད་ལྟ་བ་ལ་ཡང་བ་ཡི་འཕུལ་བ་དེ་ཉུང་ཉུང་རེད་བ་ཞེ་བོ། ད་དེ་ཟེར་རྒྱུ་མི་འདུག་ཀ་དང་འབྲེལ་བའི་བྱ་ཚིག་ཡིན་ན་ཟེར་རྒྱུ་ཡག་ཤོས་རེད་ཤག་ད་ག་ནང་བཞིན་འོ་དེ་ག་དེ་ཡང་ད་ག་རང་རེད་ཤག་འདི་འགྲིག་གི་འདུག་ད་ལྟ་བ་མ་ལབ་ན་ཡག་གི་འདུག་ད་ལྟ་བ་ལ་གཉིས་ཀ་མེད་པ་མང་ཆེ་བ་གཉིས་ཀ་མེད་མཁན་དེ་རེད་བ། མ་ལབ་ན་ཡག་གི་འདུག་ཨོ་ཧོ། མ་ལབ་ན་ཡག་གི་འདུག་ད་ད་ལྟ་འོ་དེ་ད་ག་རང་། སྔོན་མ་བྲིས་རྒྱུ་དང་རང་འཇགས་བཞག་བྱས་ན་ཡག་འདུག་སྔགས་ཞེས་པ་མ་གཏོགས་པ་བ་ཡིག་གིས་འཕུལ་བའི་མིང་གཞི་ང་ཡི་བྱ་ཚིག་ཡིན་ན་བྱེ་བྲག་པ་ཡིན་པས་ཁྱབ། དེ་བྱས། ད་མིང་གཞི་ཉ་གི་ནང་ལ་རེད་ད། མིང་གཞི་ཉ་གི་ནང་ལ་བ་ར་ཉ་བཏགས་བརྙ་ས་བརྙས་པ་བརྙས་བཅོས་གཏོང་བ་དེ་རེད། བརྙས་པ་ཟེར་བ། བརྙས་བཅོས་གཏོང་གི་འདུག་ཟེར་བརྙས་པ་བརྗོད་པ་དེ་རེད། དེ་ནས་འདི་ཨོ་རེད། བརྙས་པ་ཟེར་མཁན་དེ་གོ་རྒྱུ་གཉིས་ཡོད་རེད། བརྙས་བཅོས་གཏོང་བ་ལ་གོ་གི་རེད། དེ་ནས་འདི་བདག་ཉིད་ནང་ལ་བྱས་པ་ཡིན་ན་བདག་ཉིད་བ་ར་ཉ་བཏགས་བརྙ་ས་བརྙས་ཟེར་ན་གཡར་བའི་དོན་དག་རེད། གཡར་བ། ཅ་ལག་གཡར་དངུལ་གཡར་ཟེར་གི་རེད་བ། དེ་ནས་བ་ར་ཉ་བཏགས་བརྙ་ར་བརྙེས་ས་བརྙེས་ཟེར་ན་གོ་འཕང་བརྙེས་པ་ཐོབ་པའི་དོན་རེད། བ་ར་ཉ་བཏགས་བརྙ་ར་བརྙོ་ག་བརྙོགས་ཟེར་ན་དེ་ནས་ཆུ་རྙོགས་པ་ཟེར་བ། དྭངས་མ་ཆགས་བསྡད་པ་དེ་ཚོ་མར་བཙོག་བཟོ་བྱས་ན་རྙོགས་པ་ཟེར་བ། འོ་དེ་རྙོགས་པ་ཟེར། དེ་ནས་བ་ས་ཉ་བཏགས་སྙ་ར་སྙེ་ལ་བསྙེལ་ཟེར་ན་དྲན་པ་བརྗེད་པའི་ཞེ་ས་རེད། དྲན་པ་བརྗེད་པའི་ཞེ་ས་ལ་བསྙེལ་བ་ཟེར་རེད། འོ་ད་དེ་མ་གཏོགས་པ་ཟེར་གྱི་འདུག་ག་བརྙས་བརྙེས་རྙོགས་བསྙེལ་མ་གཏོགས་པའི་བ་སྔོན་འཇུག་ཅན་གྱི་ཉ་ཡིག་ལ་བྱེ་བྲག་པའི་བྱ་ཚིག་ཡིན་པས་ཁྱབ། ཡང་མིང་གཞི་ཉ་ལ་སྔོན་འཇུག་བ་ཡི་འཕུལ་མཁན་གྱི་བྱ་ཚིག་གང་ཡིན་པ་དེ་ལ་བྱེ་བྲག་པ་ཡིན་པས་ཁྱབ་ཟེར་བ། ཁྱབ་ཅིང་དེ་ལ་མགོ་ཅན་ཡིན་པས་ཀྱང་ཁྱབ་བོ། ད་དེ་ལྟ་བུའི་མིང་གཞི་ཉ་ཡིན་མཁན་གྱི་བྱེ་བྲག་པའི་བྱ་ཚིག་ཡོངས་སུ་རྫོགས་པ་ལ་མགོ་ཅན་ཡོད་པས་ཁྱབ་ཀྱི་འདུག་ར་མགོ་ལ་མགོ་ས་མགོ། མགོ་ཅན་ཡོད་པས་ཁྱབ་ཀྱི་འདུག་གྲངས་ཀ་བྱས་ན་གྲངས་ཀ་24འདུག་ག་གྲངས་ཀ་24ཡོད་ཅིང་། ད་དེ་དང་མཉམ་པོ་ལ་ཉ་གི་ནང་ལ་ག་རེ་ཡོད་ཟེར་ན། མཉན་བྱ་ཉན་བྱེད་མཉན་ཟིན་ཉོན་ཅིག་མཉག་བྱ་མཉོག་བྱེད་མཉག་ཟིན་མཉོགས་ཤིག་མཉེ་བྱ་མཉེ་བྱེད་མཉེ་ཟིན་མཉེས་ཤིག་དེ་གསུམ་པོ་མ་གཏོགས་པ་40པོ་ཐམས་ཅད་གཟུགས་མི་འགྱུར་བའོ་ཟེར་བ། ད་ མགོ་ཅན་ག་རེ་ཟེར་ད་ལྟ་དེ་མགོ་ཅན་མ་ཡིན་མཁན་རྐྱང་བུ་ཡིན་མཁན་ཞིག་ཡོད་རེད་བ། མིང་གཞི་ཉ་རྐྱང་བུ་ཡིན་མཁན་ཞིག་མཉན་བྱ་ཉན་བྱེད་ཟེར་ནས་ཉ་རྐྱང་པ་རེད་འདུག་ར་མགོ་ལ་མགོ་ས་མགོ་མི་འདུག་ག་བྱས་ཙང་མིང་གཞི་རྐྱང་བུ་ཡིན་མཁན་གི། དེ་ནས་ཉ་ལ་ཉ་མིང་གཞི་ཡིན་མཁན་རྐྱང་པ་ཡིན་མཁན་གི། དེ་ནས་བྱ་ཚིག་གང་ཡིན་པ་དེ་ལ་གཟུགས་མི་འགྱུར་བ་རེ་དེ་ཡོད། དམིགས་བསལ་གསུམ་གཅིག་པོ་ཡོད་ཟེར་ད། གསུམ་དེ་ད་ལྟ་མཉན་བྱ་ཉན་བྱེད་ལ་སོགས་པ་གསུམ་གཅིག་འདུག་བ། དེ་མ་གཏོགས་པའི་མིང་གཞི་ཉ་ཡིན་མཁན་གི། རྐྱང་བུ་ཅན་གྱི་བྱ་ཚིག་ཡིན་ན། ད་གཞི་ཅན་འདུག་བ། གཞི་ཅན་གཞན་པ་གཞི་ཅན། དེ་ཐམས་ཅད་དེ་སྲིད་གཟུགས་མི་འགྱུར་བ་ཤ་སྟག་ཡིན་ཟེར། ད་དེའི་བར་གྱི་མིང་གཞི་ཏ་ནོར་ད། མིང་གཞི་ཏ་ད་འདི་ནས་མ་བར་དུ་ཁྲིད་འདུག་བ། དེ་ནས་དེའི་འོག་ནས་མ་ཡུལ་བཞག་འདུག་